ད་ཐོག་མ་ལ་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་དཔལ་ཆེན་ལྡན་སྨན་རི་གླིང་དུ་རིས་སུ་མ་ཆད་པའི་ཆོས་བརྒྱུད་ཆོས་ལུགས། ད་ཕྱོགས་མཐའ་ཁག་ནས་ཕེབས་པའི་གི་དགེ་འདུན་པ་རྣམ་པ་རེད། བཙུན་མ་རྣམ་པ། ད་གང་ལྟར་ཚོགས་ཁང་གྲུ་བཞི་འདི་ནང་ཕེབས་པའི་གི་དེ་རིང་མཇུག་བསྡོམས་ཀྱི་མཛད་སྒོ་ལ་ཕེབས་པའི་གི་ལྷན་རྒྱས་ཚང་མ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ད་ལན་འདི་ཡིན་ན་ད་སོ་སོ་ངོས་ནས་ཡིན་པ་ཡིན་ན་དངོས་གནས་ས་ཆ་འདི་ལ་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཇོ་ནང་ད་བོན་པོ་ད་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཆོས་ལུགས་རིས་སུ་མ་ཆད་པའི་གི་དགེ་འདུན་རེད། བཙུན་མ་རེད། ལྷན་ཅིག་ཏུ་འཛོམས། ལྷན་ཅིག་ཏུ་འཛོམས་པ་མ་ཚད་པའི་གི་ད་ང་རང་ཚོ་ག་ཟེར་ཅིག་མདོ་གི་ངོས་ནས་བྱས་པ་ཡིན་ན་བཀའ་ཟབ་མོ་ཤེར་ཕྱིན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དོན་ལ་བགྲོ་གླེང་གནང་། གོ་བསྡུར་བྱས། འདི་འདྲ་བྱས་པ་འདི་ཧ་ལས་པའི་གི་སྐལ་བ་བཟང་པོ་ཅིག་དང་བྱིན་རླབས་ཆེན་པོ་ཅིག་ཡིན་པའི་གི་དེ་འདྲའི་གི་བསམ་བློ་བཏང་གི་ཡོད། དེ་མ་ཟད་པའི་གི་ལྷག་པར་དུ་དཔེར་ན་ང་རང་ཚོ་རྟགས་དང་མཚན་མ་ཟེར་ཅིག་བརྩི་གི་རེད་བ། ད་ནམ་རྒྱུན་ཡིན་ན་དུས་ཚོད་འདི་འདྲའི་སྤྱི་ཟླ་4་པ་5་པ་དེ་འདྲའི་ནང་ལོགས་ལ་ད་རྒྱ་གར་ཧི་མ་ཅལ་དེ་ཚོ་ལ་ཚད་པ་ཡོད་པའི་དུས་ཚོད་ཅིག་དང་། ཚད་པ་ཡོད་པས་མ་ཚད་པའི་གི་གནམ་སྐམ་པོ། གནམ་སྐམ་པོ་ཡོད་པའི་སྒང་དུ་དེ་ནས་ད་ཐང་ཤིང་གི་ལོ་མ་དེ་ཚོ་མར་ཟགས། དེ་ནས་ད་གྲོང་གསེབ་དེ་ཚོ་གི་དེ་རིགས་ལ་མེ་བརྒྱབ། མེ་བརྒྱབ་པ་ན་ཐང་ཤིང་ལོ་མ་མེ་བརྒྱབ་པ་ན་རྩྭ་སྐྱེ་གི་རེད། ད་ཁོ་རང་ཚོ་སྒོ་ཕྱུགས་ཀྱི་དོན་དག་དེ་རེད། ཡིན་ན་ད་ལོ་ཡིན་ན་ད་དེ་གི་ཆར་པ་དུས་སུ་བབས། ཆར་ཆུ་དུས་སུ་བབས། ལོ་ཕྱུགས་རྟག་ཏུ་ལེགས་པ་ནང་བཞིན་གྱི་ཁྱེད་རྣམ་པ་ཚོ་འདི་ན་ཕེབས་པ་ནས་བཟུང་སྟེ་ཆར་པ་ཅིག་བརྒྱབ། དེ་ནི་འཇའ་ཟུག་ད་གང་ལྟར་ག་རེ་ན་ས་ཆ་ཚང་མ་ཐམས་ཅད་ལྗང་ཐིང་ངེ་འདྲ་བོ་ཅིག་ད་ཕ་ཡུལ་སླེབས་པ་ནང་བཞིན་ཕལ་ཆེར་ཚོར་བ་བྱུང་སོང་འདུག་དེ་ཏན་ཏན་འདྲ་བོ་ཅིག་ཐུགས་མཉེས་པོ་བྱུང་བ་དེ་དཔེ་མི་སྲིད་ཀྱི་དགའ་བོ་བྱུང་ལ། ལྷག་པར་དུ་ང་རང་ཚོ་གི་རྟེན་འབྲེལ་རེད། ད་དེ་ང་ཚོ་ཆོས་པ་ཟེར་འདི་རྣམ་རྟོག་དང་རྟེན་འབྲེལ་ཟེར་འདི་མང་པོ་ཅིག་ཡོང་དགོས་ཀྱི་འདུག་དེ་ཚོ་དངོས་གནས་ད་ཅིག་གི་ང་རང་ཚོ་དཔེར་ན་བྱ་རྒོད་ཕུང་པོའི་རི་ཟེར་དང་འདྲ་བོ་དེ་ལུམ་བི་ནི་དང་རྩྭ་མཆོག་གྲོང་དང་དེ་ཚོ་ཚང་མ་མང་ཆེ་བ་དེ་གནས་རྩ་ཆེན་པོའི་རྒྱུ་མཚན་དེ་སྔར་སྟོན་པ་བཅོམ་ལྡན་འདས་སྐུ་ཞབས་བཅགས་གསུངས། དེ་ནས་ཁོ་གི་ཆོས་འཁོར་བསྐོར་དེ་འདྲའི་གི་ད་གནས་རྩ་ཆེན་པོ་ཞིག་ལ་བརྩི་གི་ཡོད་རེད། དེ་ག་ནང་བཞིན་གྱི་ས་ཆ་འདི་ལ་ཡིན་ན་ཁྱེད་རྣམ་པའི་གི་བྱིན་རླབས་ཞུགས། ཁྱེད་རྣམ་པའི་གི་ད་ང་ཚོ་ག་སོ་ཅིག་འདི་ན་ཞབས་བཅགས་པ་དེ་ང་ཚོ་གནས་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། མ་འོངས་པ་ལ་ན་ལོ་རྒྱུས་ཀྱི་ནང་ལོགས་ལ་ན་འོ་དེ་ཡིན་དུས་ག་སོ་ལ་དཔེ་མི་སྲིད་ཀྱི་དགའ་བོ་བྱུང་། ད་ཉི་མ་ལྔ་གི་ནང་ལོགས་ལ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལྷན་ཁང་རེད། དེ་ག་ནང་བཞིན་གྱི་དཔལ་གཤེན་བསྟན་སྨན་རི་གླིང་གི་གྲྭ་ཚང་འདུས་པ་རྒྱ་མཚོ་ཁོ་རང་ཚོ་གི་ད་ཅིག་གོ་སྒྲིག་ཟུང་འབྲེལ་གྱི་ཐོག་ནས་ཅིག་འཐུས་སྒོ་ཚང་པ་ཅིག་བྱུང་སོང་ཟེར་མང་ཆེ་གིས་དེ་འདྲས་ཀྱི་གསུངས་བསྡད་ཀྱི་འདུག་དེ་འདྲས་བྱུང་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། མ་བྱུང་པ་ཡོད་ན་ག་སོ་ད་དགོངས་དག་ཞུ་ཡ་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་འདི་གི་བགྲོ་གླེང་འདིའི་ནང་ལོགས་ལ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་ཕལ་ཆེར་ད་བོན་པོ་ལ་ན་ཡོད་རེད། ད་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཇོ་ནང་ད་ཚང་མ་ལ་ཡོད་བསྡད་པ་ཞིག་རེད། ད་བོན་པོ་ཡིན་ན་ཁམས་ཆེན་སྟོང་ཕྲག་བརྒྱ་པ་ཟེར་དགོས་རེད། ཁམས་ཆེན་སྟོང་ཕྲག་བརྒྱ་པ་དེ་ད་བོན་གྱི་ནང་ལོགས་ན་ང་རང་ཚོ་མདོ་སྡེ་རེད། མདོ་སྡེ་ཡིན་ན་དབུ་མ་ཟེར་ན་འདྲ། ང་ཚོ་བོན་པོ་གི་ནང་ལོགས་ལ་གཡུང་དྲུང་སྲིད་པ་སྤྲོས་མེད་པ་ཟེར་དགོས་རེད། མདོ་ཡི་ཐེག་པ་ནང་ནས་ཀྱི་མཐོ་ཤོས་དེ་རེད། ད་དེ་གི་ནང་ལོགས་ལ་ཁམས་ཆེན་པོ་སྟོང་ཕྲག་བརྒྱ་པ་རེད། པོད་དེ་བརྒྱད་ཡོད་རེད། གཉིས་རེ་བརྩིས་ན་16་ཡོད་རེད། ཁམས་བརྒྱད་ལ་པོད་རེ་རེ་རེ་བརྩིས། པོད་གཉིས་རེ་བརྩིས་ན་པོད་16། དེ་ཡང་ད་སྟོན་པ་སངས་རྒྱས་ཀྱི་ཞལ་ནས་གསུངས་པའི་བཀའ་ཡིན་གསུང་དགོས་རེད། དེའི་ཕྱིས་སུ་ད་བོན་ལ་དར་ནུབ་མང་པོ་ཞིག་བྱུང་དུས་གཏེར་ལ་ཞུགས། གཏེར་ལ་ཞུགས་ནས་གི་ད་སྤྱི་ལོ་913་ལོ་ལ་གཏེར་ལ་བཞེས། གཏེར་ལ་བཞེས་ནས་ད་འགྲེལ་བ་མང་པོ་ཞིག་ཀྱང་མང་པོ་བྱུང་འདུག་རེད། ལྷག་པར་དུ་དེའང་དང་པོ་ཞང་ཞུང་སྐད་ནས་ཡོད་པ། དེ་ནས་བོད་སྐད་དུ་བསྒྱུར་བ་ཡིན་གསུངས། བསྒྱུར་ས་དེའང་གཙང་བྱེ་མ་གཡུང་དྲུང་ཆུ་མིག་བརྒྱ་རྩིག་གི་མགོ་བོ་ཟེར། ད་གཙང་བྱེ་མ་གཡུང་དྲུང་ཟེར་ང་རང་ཚོ་ད་ལྟ་ཡར་ཀླུང་གཙང་པོ་གི་མགོ་ཕུག་ཐུག་ས་དེ་ཆགས་བསྡད་ཡོད་རེད། འོ་དེ་ལ་གཙང་བྱེ་མ་གཡུང་དྲུང་ཟེར་དུས་སྐབས་སུ་ད་ལྟ་ས་ཆ་དེ་ནི་བོད་མངའ་རིས་ཕྱོགས་ལ་ཡོད་པ། དེ་ནས་གཙང་བྱེ་མ་གཡུང་དྲུང་ཟེར་དུས་སྐབས་སུ་གྱང་འགྲེང་བུ་ད་ལྟ་བྱེ་མ་དཀར་པོ་བྱེ་མའི་གི་གླིང་ལ་བྱེ་མ་དཀར་པོ་གཡུང་དྲུང་གི་རི་མོ་ཡོད་བསྡད་པ་གཙང་བྱེ་མ་གཡུང་དྲུང་ཟེར། དེ་ན་སྟོན་པའི་གི་ཞབས་ཀྱིས་བཅགས་ཞབས་རྗེས་ཡང་ད་ལྟ་ཡང་མཇལ་རྒྱུ་དེ་འདྲ་ཅིག་ཡོད་བསྡད་པ་ཅིག་རེད། ད་དེ་ལ་བསྒྱུར་དགོས་རྒྱུ་མཚན་དེ་ཡང་ད་བསྒྱུར་མཁན་དེ་ལ་ཞང་བོད་ཀྱི་མཁས་པ། ཞང་ཞུང་མཁས་པ་སྟོང་རྒྱུང་དུག་ཅན། བོད་མཁས་པ་ཤ་རི་དབུ་ཅན། དེ་ག་ནང་བཞིན་གྱི་མི་ཉག་མཁས་པ་ལྕེ་ཚ་དཀར་པོ། རྒྱ་གར་མཁས་པ་ལྷག་དང་སྔ་དྲོ་དེ་འདྲའི་གི་མཁས་པ་མི་བཞི། ལོ་ཙཱ་བ་མཁས་པ་མི་བཞི་གིས་བསྒྱུར། དེ་ན་བསྒྱུར་དགོས་རྒྱུ་མཚན་དེ་ཡང་མདོ་དེ་ཚོ་ཁོ་རང་གི་དབུ་ནང་ལ་གསུངས་བསྡད་ཡོད་རེད། ཁམས་ཀྱི་མི་རྣམས་བསོད་ནམས་ཆེ། དབུས་ཀྱི་མི་རྣམས་སྒྲ་དག་ཚིག་གསལ། དེ་དུས་སྐབས་སུ་ལ་བསྟོད་པའི་བསྟོད་པ་དེ་ཡར་ལ་སྒྲ་དག་པོ་ཚིག་གསལ་པོ་ཅིག་ཡོད་གསུངས། ད་ལྟ་ང་ཚོ་དཔེ་ཆ་གི་རྙིང་པ་བོན་པོའི་དཔེ་ཆ་རྙིང་པ་མང་ཆེ་དེ་ཚོ་ལ་གཅིག་གི་སྒྲ་གདངས་དེ་ཚོ་མང་ཆེ་བསྟོད་པ་དང་དེ་འདྲའི་གི་སྐད་རབ་ཅིག་ཡོད་རེད། ཁམས་དང་ཨ་མདོ་གི་སྐད་གདངས་འདྲ་བོ་དེ་འདྲ་ཞིག་ར་ཐོན་གི་ཡོད་མ་རེད། དཔེར་ན་ཅི་བསྟོད་དེ་ཅི་མི་བསྟོད་ཟེར་འདྲ་བོ་དང་དེ་ཚོ་ཚང་མ་བསྟོད་པའི་སྐད་རེད། ཆོས་སྐད་ནང་ལ་དེ་ག་ནང་བཞིན་ཡོད་རེད། དེ་ཡིན་དུས་སྒྲ་དག་ལ་ཚིག་གསལ་བས་དེ་དེ་ན་གྱུར་པ་ཡིན་གསུང་གི་ཡོད་རེད། འོ་ད་དེ་ཡང་ད་ཅིག་གི་གཏེར་ནས་བཏོན་པ་ཚང་མ་ལ་དེང་སང་མང་པོ་ཅིག་གིས་ཡིད་ཆེས་མི་བྱེད་མཁན་དེ་འདྲས་ཡོད་དེ། གཏེར་ནས་བྱུང་ཟེར་འདྲ་སྙན་བརྒྱུད་བྱུང་ཟེར་འདྲ་དེ་ཡིད་ཆེས་ཀྱི་རྒྱུ་མ་རེད་ཟེར་འདྲ་བོ་དང་ཞིབ་འཇུག་པ་བྱེད་མཁན་མང་པོ་ཅིག་གིས་དེ་འདྲས་གནང་དགོས་རེད། ཡིན་ན་ཡང་དེ་ཚོ་ཡང་དང་པོ་ཞང་ཞུང་དང་བོད་དང་གཉིས་ཀ་གི་སྐད་ལ་ཡིག་ཐོག་ལ་ཡོད་བསྡད་པ་དེ། ད་ལྟ་ང་འདྲ་བོ་ཆ་བཞག་པ་ན་རྩ་བའི་བླ་མ་སྐྱབས་རྗེ་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་ཞིང་ཁམས་པ་ཁོང་རང་གི་ཞལ་ནས་གསུངས་པ། ཁོང་སྨན་རི་ལ་བོད་སྨན་རི་ལ་བཞུགས་དུས་སྐབས་སུ་ལ་དེ་འདྲའི་ཁམས་ཆེན་གསེར་བྲིས་མ། ཁམས་ཆེན་དེ་འདྲའི་ནག་ཕྲེང་མ་ཟེར་འདྲ་བོ་དེ་འདྲའི་གི་ཞང་ཞུང་དང་བོད་དང་ཡི་གེ་གཉིས་ཀ་ཐོག་ལ་དེ་འདྲའི་འདུག་ད་དེ་མ་ཚད་པའི་གི་དགེ་འདུན་ཆོས་འཕེལ་གི་མཁས་དབང་དགེ་འདུན་ཆོས་འཕེལ་ཁོ་རང་གི་རྒྱལ་རབས་ལོ་རྒྱུས་ཅིག་དེབ་ཐེར་ཅིག་ནང་དེ་འདྲའི་གསལ་བསྡད་ཡོད་རེད། སྨན་རི་ལ་དེ་འདྲའི་འདུག་གཡར་པོ་ཞུས་ལབ་དུས་རྩ་ནས་གཡར་རོགས་བྱས་མ་བྱུང་། ཞང་ཞུང་སྐད་དང་དེ་ནས་ཁོ་བོད་སྐད་གཉིས་ཀ་ཐོག་ལ་འདུག་ཟེར་ཡིག་ཐོག་ལ། དེ་ཐ་མ་ཐ་མ་རག་བྱུང་གསུངས་འདུག་ཁོ་རང་གི་ལོ་རྒྱུས་ནང་དེ་གསལ་བསྡད་ཡོད་རེད། འོ་དེ་འདྲའི་ཅིག་རེད། ད་གཏེར་དང་སྙན་བརྒྱུད་ཟེར་ན་འདྲ་དེ་ཚོ་ཚང་མ་ལ་ཡང་ང་ཚོས་ཆ་འཇོག་བྱེད་དང་མི་བྱེད་སྤྱི་བཏང་གི་རང་དབང་རེད། འོ་ད་གང་ལྟར་ཕར་ཕྱིན་གྱི་སྐོར་ལ་ད་ཅིག་ང་ཚོ་བོན་པོའི་རི་བོ་ཅན་ན་ཁམས་ཆེན་ལ་འདི་ཕར་ཕྱིན་འདི་ལ་མཚོན་བྱེད་45ཟེར་གྱི་ཡོད་རེད། ད་བརྒྱད་དང་བདུན་དང་དྲུག་དང་དྲུག་བཞི་དང་ལྔ་དང་ལྔ་དང་བཞི་ཟེར་དེ་འདྲའི་གི་མཚོན་བྱེད་ཡན་ལག་རེ་རེ་དེ་འདྲའི་གི་དང་པོ་སེམས་ཁམས་ལ་མཚོན་བྱེད་ཡན་ལག་བརྒྱད་བསྟན། ད་གའི་རི་བོ་དགེ་ལྡན་པ་ཡིན་ན་ཁྱེད་ཚོ་ན་དོན་70ཟེར་ཞིག་འདུག་ང་ཚོ་ན་མཚོན་བྱེད་45རེད། ད་དེ་ཡང་རྒྱུ་ཡིས་འབྲས་བུ་མཚོན་པ། འབྲས་བུ་རྒྱུ་ཡིས་མཚོན་པ་འདྲ་བོ། རྟེན་དང་བརྟེན་པས་མཚོན་པ་ཟེར་འདྲ་མང་པོ་ཅིག་ཡོད་རེད། མཚོན་ཚུལ་མང་པོ་ཅིག་ཡོད་རེད། ད་དོན་ཚང་མ་ངེད་ཀྱིས་འདི་ན་ད་ཁོ་རྒྱས་པ་དེ་འདྲ་ཞུ་དགོས་ཡ་ཡོད་མ་རེད། ཁྱེད་རྣམ་པ་གིས་མཁྱེན་མཁྱེན་ག་རེད། འོ་དེ་འདྲས་ཅིག་ཡིན། ད་ཕར་ཕྱིན་གྱི་ལྟ་བ་སྐོར་ལ་དེ་ཚོ་ཡིན་ན་ཡང་བོན་པོ་དང་དགེ་ལུགས་ངེད་ཀྱིས་ད་མང་པོ་ལྟ་མྱོང་། རི་བོ་དགེ་ལྡན་པའི་གི་རྗེ་རིན་པོ་ཆེ་གི་དབུ་མ་རེད། དེ་ག་ནང་བཞིན་གྱི་ད་དབུ་མའི་གི་ལྟ་ཁྲིད། དེ་ག་ནང་བཞིན་གྱི་ད་ས་སྐྱ་གི་ངོས་ནས་ན་རོང་སྟོན་ཤེས་བྱ་ཀུན་རིག་གི་ཕར་ཕྱིན། དེ་ནས་སྒོ་ལྕགས་སྟག་གསུམ་གྱི་གསུང་། དེ་ག་ནང་བཞིན་གྱི་ད་རྙིང་མ་གི་ངོས་ནས་ན་ཅིག་འཇུ་མི་ཕམ་པའི་གསུང་དང་། དེ་ནས་སྤྱི་བཏང་གི་རྫོགས་ཆེན་གྱི་སྒོ་ནས་ད་ཀློང་ཆེན་རབ་འབྱམས་པའི་གི་གསུང་དེ་ཚོ། མཛོད་བདུན་དེ་ཚོ། དེ་ག་ནང་བཞིན་གྱི་བཀའ་བརྒྱུད་ན་ཕྱག་རྒྱ་ཆེན་པོ་ཕྱག་ཆེན་གྱི། ཕྱག་ཆེན་གྱི་ཁྲིད་རིམ་གསལ་བྱེད་དང་། དེ་ག་ནང་བཞིན་གྱི་ཇོ་ནང་གི། དེ་ཚོ་ཚང་མ་ད། ཇོ་ནང་རི་ཆོས་ངེས་དོན་རྒྱ་མཚོ་སོགས་དེ་ཚོ་ཚང་མ་ད་མཇལ་མྱོང་། དེ་མཇལ་བ་མ་ཚད་པའི་གི་དཔེ་ཆ་དེ་ཚོ་ང་རང་གི་མཆོད་བཤམས་ནང་ལ་འདྲ་འདྲ་བྱས་ནས་མཐོ་དམན་མེད་པར་བཤམས་བསྡད་གི་ཚང་མ་མཉམ་བསྡད་འདུག་ང་རང་ཚོ་མང་པོ་ཅིག་ག་རེ་ལབ་འདུག་ག་ལྷ་དེ་ཚོ་བཤམས། བླ་མ་མི་འདྲ་བ་བཤམས། ཆོས་བརྒྱུད་མི་འདྲ་བའི་གི་དཔེ་ཆ་དེ་བཤམས་ན་ལྷ་འཁྲུག་ཀླུ་འཁྲུག་སྲུང་མ་འཁྲུག་ཟེར་དེ་འདྲ་མང་པོ་བཤད་རྒྱུ་ཡོང་གི་འདུག་དེ་འདྲ་ཡོད་རེད། སྔས་མ་ང་རང་ཚོ་ཡིན་ན་ད་དཔེ་མཛོད་ཁ་ཤས་ལ་ཅིག་བོན་པོ་གི་དཔེ་ཆ་མང་པོ་བཤམས་ལ་བཞག་ནས་དཔེ་རས་མེད་བསྡད་ཀྱོག་གདོང་དར་མེད་བསྡད་ཀྱོག་དེ་འདྲ་ཡོད་རེད། མང་པོ་ཡོད་རེད། ང་ཚོ་འདི་ན་གདན་ས་སྨན་རིར་ཡོད་པའི་དཔེ་མཛོད་འདྲ་བོ་ཆ་བཞག་ན་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཇོ་ནང་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མའི་གི་གསུང་འབུམ་ཚང་མ་ཡོད་རེད། མ་ཚད་པའི་གི་ཡེ་ཤུ་ཧིན་དུ་མུ་སྟེགས་པའི་གི་ཆོས་དང་ཚང་མ་ཡོད་རེད། ག་ཚོད་ཐེབས་ཐེབས་ཚང་མ་དེ་ནས་གྲུབ་བསྡད་ཡོད་རེད། དེ་སྨན་རིའི་ཁྲི་འཛིན་33པ་མཆོག་གིས་ཁོ་རང་གི་དངོས་གནས་དྲང་གནས་ཐུགས་དགོངས་པ་བླ་ན་མེད་པ་དེ་འདྲ་ཅིག་རེད། འོ་དེ་ཡིན་དུས་སྐབས་སུ་ལྷ་འཁྲུག་ཀླུ་འཁྲུག་རྩ་ནས་ཡོང་ཡ་མི་འདུག་ང་ལ་ནི་བྱུང་མ་སོང་། འོ་དེ་ཡིན་དུས་ཁྱེད་རང་རྣམ་པ་ཡིན་ན་གཟིགས་དང་། ད་སྔས་མ་ཡིན་ན་ང་ཚོ་དགེ་རྒན་ད་སྔས་མ་ཞལ་བགྲེས་པ་དེ་ཚོ་གིས་ སོ་སོ་ནང་གི་ཡིན་ན་གཅིག་གཅིག་གཅིག་གི་འདི་གི་ཆོས་ཀློག་རྒྱུ་མ་ད་ཁོ་དེ་རང་ཀློག་དགོས་མ་རེད། དཔེར་ན་ཆ་བཞག་པ་ན་རི་བོ་དགེ་ལྡན་པས་ན་ད་ག་ཟེར་དགོས་རེད། འབྲས་སྤུངས། དེ་ནི་ད་སྒོ་མང་། དེ་ད་སེ་ར། དེ་ཁོ་རང་ཡིག་ཆ་ཁ་ཁ་ཡོད་ར། བློ་བཟང་གླིང་། དེ་ཡིག་ཆ་ལྟ་རྒྱུ་ཡོད་མ་རེད། རིག་པ་ཆག་འགྲོ་གི་རེད། ད་ཆོས་བརྒྱུད་གཞན་པ་ད་ཕར་བཞག་ད་ནང་བཞིན་བོན་པོ་འདྲ་བོ་བྱས་ན་ཁོ་བརྒྱུད་པ་བླ་མ་འདྲ་མི་འདྲ་རེད། གདུང་རྒྱུད་འདྲ་མི་འདྲ་རེད། དེ་ཚོ་ཡིན་ན་སོ་སོ་དེ་ལྟ་དགོས་མ་གཏོགས་དེ་ལྷ་སྒྲུབ་ཀླུ་སྒྲུབ་ལྷ་སྒྲུབ་ཀླུ་སྒྲུབ་ད་བྱུང་གི་ཡོད་མ་རེད། དེ་རིག་པ་ཆག་འགྲོ་གི་རེད། ཟིན་མཚམས་རྙེད་གི་མ་རེད། ད་ཚང་མ་ད་ཉ་དང་ཉུང་མ་ཐུག་པ་དགུ་ཐུག་བསྐོལ་ན་ཆག་འགྲོ་གི་རེད་གསུངས། དེ་ཡིན་དུས་སྐབས་སུ་ལྟ་རྒྱུ་ལ་ཏོག་ཙམ་དོགས་པ་རེ་བྱེད་ཀྱི་རེད། ཡིན་ན་ད་སོ་སོ་འདྲ་བོ་ཆ་བཞག་ན། ཚང་མ་དཔེ་ཆ་གང་ཐུབ་ཐུབ་རོ་ཅིག་ལྟ། བལྟས་པ་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་ཅིག་ག་ཟེར་དག་སྣང་ཟེར་ན་འདྲ། གུས་ཞབས་ཟེར་ན་འདྲ། ཡི་རང་ཟེར་འདྲ་བོ་དང་དེ་ཚོ་དངོས་གནས་ཅིག་གི་སྐྱེ་ཡ་ཅིག་འདུག་དཔེར་ན་བཀའ་བརྒྱུད་པའི་གི་ཕྱག་རྒྱ་ཆེན་པོ་རུ་ཆ་བཞག་ན་ད་ལྟ་བ་ཁོ་རང་ཕྱག་རྒྱ་ཆེན་པོ་ཟེར་དགོས་ར། ཀ་བ་ཕྱག་རྒྱ་ཆེན་པོ་ཟེར་འདི་ཡང་ཁོ་རང་གི་ཚིག་གི་འགྲེལ་བ་ཁོ་རང་ཅིག་བསམ་བློ་ཅིག་བཏང་པ་ཡིན་ན་ག་སོ། འདི་ལྟར་སྣང་བའི་འཁོར་འདས་ཀྱི་བོན་ཐམས་ཅད་འཁོར་འདས་ཀྱི་ཆོས་རྣམས་ཆོས་ཉིད་སྐྱེ་བ་མེད་པའི་ངང་ལ་མི་འདའ་བས་ན་ཕྱག་དེ་ག་ནང་བཞིན་གྱི་དེ་ནས་ཁོ་ཅི་སྣང་ཅི་སྲིད་ཐམས་ཅད་གཉུག་མའི་ངང་ལས་མི་འདའ་བས་ན་རྒྱ། ཆོས་ཉིད་རང་གྲོལ་དུ་རྟོགས་པས་ན་ཆེན་པོ་གསུངས་འདུག་ད་དེ་ལྟར་ཕྱག་རྒྱ་ཆེན་པོ་དེ་དེ་ལྷག་ད་ཕལ་ཆེར་ད་བོན་པོ་ལ་བཤད་པ་རྒྱག་ཡ་ཅིག་མི་འདུག་བོན་པོ་གི་ན་ཕྱག་རྒྱ་གི་ཆེན་པོ་ཟེར་དེ་ཚོ་གི་ལེའུ་ཡོད་རེད་ལ། དཔེ་ཆ་ཡོད་རེད། མང་པོ་བཤད་རྒྱུ་ཡོད་རེད། དཔེར་ན་འཁོར་འདས་ཆགས་མ་ཐག་པས་ན་ཕྱག་བོན་ཉིད་འདུ་འབྲལ་མེད་པས་ན་རྒྱ་ཟེར། དོན་དག་ངོ་མ་དེ་གཅིག་པ་རང་མཚུངས་ཀྱི་འདུག་འོ་དེ་ག་ནང་བཞིན་གྱི་ད་རྙིང་མ་འདྲ་བོ་ཆ་བཞག་པ་ན་རྙིང་མའི་གི་མཛོད་བདུན་རེད། ཀློང་ཆེན། དེ་ནི་བི་མ་མི་ཏྲ་གི་སྙིང་ཐིག་རེད། སྙིང་ཐིག་རེད། དེ་ཚང་མ་མཇལ། མཇལ་བས་མ་ཚད་པའི་གོ་བསྡུར་བྱེད་དགོས། བོན་པོ་གི་རྫོགས་ཆེན་དང་དེ་ཚོ། ད་རྫོགས་ཆེན་དེ་ཚོ་ཁོ་ལྟ་བ་ཁོ་རང་ཡིན་རྒྱུ་ནི་ཀ་དག་ལྷུན་གྲུབ། ཇི་བཞིན་སྐྱེ་མཆེད། རང་རིག་རང་བྱུང་། ད་ག་རེ་ཡིན་ན་གཞོན་ནུ་བུམ་སྐུ་སྐུ་ཡིན་ན་འདྲ། ཐ་སྙད་བཏགས་པ་མི་འདྲ་ཅིག་ཡིན་ན་དོན་དག་ལ་ཁོ་ཕལ་ཆེར་གཅིག་པ་རུ་ཅིག་མཐོང་གི་ཡོད། ཡིན་ན་རྙིང་མའི་གི་དཔེ་ཆ་རྫོགས་ཆེན་དཔེ་ཆ་ཁ་ཤས་ནང་ལོགས་ལ་ག་ཟེར། སྤྲོས་བྲལ་དབུ་མ་ཆེན་པོ་དང་འོད་གསལ་རྫོགས་པ་ཆེན་པོ་གཉིས་དོན་གཅིག་མིང་གི་རྣམ་གྲངས་ཡིན། དེ་ལས་ལྷག་པའི་ལྟ་བ་མེད་ཟེར་དུས་ཡང་རྫོགས་པ་ཆེན་པོ་གི་ལྟ་བ་དང་དབུ་མའི་ལྟ་བ་གཉིས་ཕལ་ཆེར་གཅིག་པ་ཡིན་གསུང་མཁན་འདྲ་བོ་ཅིག་ད་བོན་པོ་གི་ཡིན་ན་ཡང་དེ་དང་འདྲ་བོ་ཅིག་ལ་དེ་ཁ་ཁ་ཡིན་གསུང་གི་རེད། ག་སོ། དྲང་སྲོང་དབུ་མ་སྤྲོས་བྲལ་ལྟ། ཁྱད་པར་མཐའ་བྲལ་ངེས་མེད་དོན། སྒྲ་ལ་མཐུན་ཀྱང་དོན་མི་མཐུན། སྒྲ་མཐུན་དོན་འཕགས་ཁྱད་པར་ཅན་ཟེར། བོན་པོ་འདྲ་བོ་ཆ་བཞག་ན། མཐའ་དང་མཐའ་བརྒྱད་དང་བྲལ་བ། མཐའ་བཞི་དང་བྲལ་བ་དེ་དབུ་མ་དང་རྫོགས་པ་ཆེན་པོ་གཉིས་དེ་གཅིག་པ་རེད། མཐའ་དང་བྲལ་བ་དེ། འོ་ཡིན་ན་ཡང་ཁོ་སྒྲ་ལ་མཐུན་ཀྱང་དོན་ལ་ཀྱང་མཐའ་བྲལ་ཚུལ་གྱི་ཐོག་ནས་དེ་ནི་མཐུན་གྱི་མ་རེད་གསུངས། འོ་དེ་ཚོ་ཡང་ཁ་ཁ་ཅིག་རེད། དེ་ག་ནང་བཞིན་གྱི་ད་རི་བོ་དགེ་ལྡན་པའི་ནི་དབུ་མ་རེད། ད་ཁོ་དངོས་གནས་བདེན་པར་གྲུབ་པས་སྟོང་པ། རང་བཞིན་གྲུབ་པས་སྟོང་པ་ཡིན་ན་ཁོ་སོ་ད་གྲུབ་མཐའ་རང་དབུ་མ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་སོ་སོ་བཞག་ཡ་དེ་འདྲ་འདུག་དེ་བོན་པོ་ལ་ན་ཡང་གཡུང་དྲུང་སྲིད་པ་སྤྲོས་མེད་པ་དེ་ལ་གཉིས་ཡོད་རེད། རོལ་པ་སྐྱེ་མཆེད། དེ་ནི་མཚན་མ་ཀུན་བྲལ་ཟེར་དེ་གཉིས་ཡོད་རེད། ད་དེ་ཚོ་ཚང་མ་དེ་ཁོ་དབྱེ་བ་སོ་སོ་རེད། ཡིན་ན་གང་ལྟར་དབུ་མའི་ལྟ་བ་ད་ག་རང་རེད། དེ་ནང་བཞིན་གྱི་དེ་ནས་ཁོ་ཇོ་ནང་པའི་གི་བདེ་གཤེགས་སྙིང་པོ་ཟེར། དེ་བཞིན་གཤེགས་པའི་སྙིང་པོ་ཟེར་དུས་ང་ཚོ་ད་ག་ཟེར་རྒྱུད་བླ་མ་ནང་ལོགས་ལ་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར། འགྲོ་བ་ཀུན་ཁྱབ་ཟེར་དེ་ད་གཞི་རྩ་དེ་ནས་འཕྲོས་འདུག་ད་ཆོས་བརྒྱུད་བཞི་དང་ལྔ་དང་། ད་བོན་པོ་ཡིན་ན་ཡང་ཁོ་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར་ཡོད་དེ་ཚིག་དེ་ཡོད་རེད་དེ། ཡིན་ན་ཁོ་འགྲེལ་སྟངས་འདྲ་བོ་དེ་ཁ་ཁ་རེད། གཞན་པ་ཡིན་ན་ད་ཁྱེད་རྣམ་པ་ཡིན་ན་ད་རྩ་བ་འདྲ་བོ་དེ་རྒྱུད་བླ་མ་གི་ནང་ནས་བདེ་གཤེགས་སྙིང་པོ་འགྲོ་བ་ཡོངས་ཁྱབ་དེ་བདེ་གཤེགས་སྙིང་པོ་དེ་ལ་ད་རེ་འགའ་གིས་འགྲེལ་བྱེད་ཀྱི་ད་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་ཟེར། ད་རེད། དོན་དག་སོ་སོ་སོ་གི་འགྲེལ་བ་རྒྱབ་སྟངས་ཀྱི་ཐོག་ནས་ཀ་ལྷུ་སྒྲིག་ན་འགྲིག་རྒྱུ་ཡོད་གི། དེ་རྦད་ཁོ་ག་ཟེར་ར་རུ་གཡས་གཡོན་ནང་བཞིན་ཅིག་ཡིན་པ་བསམ་ན་ད་ར་རུ་གཡས་གཡོན་རང་ཆགས་འདུག་ད་འབྲེལ་མེད་དོན་གཞན་འདྲ་བོ་ཆགས་འདུག་ཚུར་ལ་བསྒྲིགས་པ་ཡིན་ན་ཚང་མ་འགྲིག་རྒྱུ་ཡོད་གི། དེ་ཚང་མ་ཐམས་ཅད་གཞི་གཅིག་ལ་ཁོ་འགྲོ་བསྡད་མཁན་ཅིག་ཡོང་གི་འདུག་དེ་འདྲའི་ཅིག་སོ་སོ་འདྲ་བོ་ན་དེ་འདྲའི་མཐོང་གི་འདུག་དེ་ག་ནང་བཞིན་གྱི་ད་ག་ཟེར། ཅིག་གཡུང་དྲུང་བོན་ལུགས་ཀྱི་ནང་ནས་ཅིག་མདོ་དང་སྔགས་དང་རྫོགས་ཆེན་ཟེར་ཅིག་ཡོད་རེད། མདོ་དང་སྔགས་དང་རྫོགས་ཆེན་དེ་ཚོ་ནང་ལོགས་ལ་ཁོ་རིམ་པ་རིམ་པ་ཁོང་གསུམ་ཡོད་རེད། གསུམ་དེ་ལས་སྤང་ལམ་དང་སྒྱུར་ལམ་དང་གྲོལ་ལམ་ཟེར་གསུམ་དུ་ཕྱེ། ད་དེ་གསུམ་པོ་དེ་ཡང་མཐར་ཐུག་དེ་ད་ཁོ་འབྲས་བུ་དེ་ཐོབ་པ་དེ་གཅིག་པ་ཡིན་གསུངས། ད་ལམ་གྱི་ཐོག་ལས་ཉེ་དང་རིང་བ་དང་ཁྱད་པར་མང་པོ་ཅིག་ཡོད་གསུང་གི་རེད། དེ་ཡིན་དུས་སྐབས་སུ་ལ་གང་ལྟར་དེ་ཚོ་ཚང་མ་ད་ང་ཚོ་འདི་ནས་འགྲེལ་བཤད་བརྒྱབ་ནས་བཟོ་བ་ཁག་པོ་རེད། ད་ཡིན་ན་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་ཀྱི་བཞེད་པ་ནང་བཞེད་དགོངས་དང་མཐུན་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ འགན་བཞེས་ནས་ང་ཚོ་ཆོས་བརྒྱུད་ཆོས་ལུགས་རིས་སུ་མ་ཆད་པའི་གི་ཅིག་དགེ་འདུན་པ་དང་བཙུན་མ་དང་མཉམ་རུབ་བྱས་ནས་བརྗོད་གཞི་གཅིག་གི་སྟེང་ལ་བགྲོ་གླེང་བྱས་ཏེ་ཧ་ལས་པའི་གི་ད་ག་ཟེར་ང་ཚོ་ན་བྱ་བ་བཟང་པོ་ཞིག་རེད་བསམ་གྱི་ཡོད། ད་གིན་གོང་དུ་རིམ་པས་ཀྱིས་གསུངས་སོང་བ་དེ་ག་ནང་བཞིན་རེད། སྔར་བོད་ལ་ཡིན་ན་ང་རང་ཚོ་ཆོས་བརྒྱུད་ཆོས་ལུགས་ཚང་མ་ཐམས་ཅད་མཉམ་དུ་བསྒྲིགས་ནས་ཚོགས་ཁང་གྲུ་བཞི་གཅིག་གི་ནང་ལ་འཛོམས་བསྡད་པ་ཧ་ཅང་ལོ་རྒྱུས་ནང་བྱུང་ཡོད་རྒྱུ་མ་རེད་བསམ། ད་རྐྱེན་ངན་གྲོགས་ཤར་ནང་བཞིན་གྱི་བོད་ལ་དུས་འགྱུར་བྱུང་པ་ནས་བཟུང་སྟེ། ད་ཅིག་གི་ཉམས་མྱོང་མང་པོ་ཅིག་བསགས། ད་ང་ཚོ་ཚང་མ་ཐམས་ཅད་གཅིག་སྒྲིལ། ང་ཚོ་ཚང་མ་ཐམས་ཅད་མཐུན་ལམ་བྱེད་དགོས་ཀྱི་འདུག་དེ་འདྲའི་གི་དགོངས་པ་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་གཙོ་བོ་ཅིག་དགོངས་པ་བཞེས་ནས་ཆོས་བརྒྱུད་ཆོས་ལུགས་ཚང་མ་བླ་ཆེན་ཚང་མ་མཉམ་འཛོམས་བྱས། དེ་འདྲའི་གི་ཆོས་ཚོགས་ཐེངས་མང་པོ་ཅིག་འཛོམས། དེ་ནས་ད་རིམ་པས་བཞིན་དུ་དེ་ཚོ་གི་ད་ང་ཚོ་འདི་ན་ད་བགྲོ་གླེང་ལ་སླེབས། དེ་འདྲའི་སླེབས་དུས་སྐབས་སུ་ལ་ད་གཅིག་གིས་གཅིག་ལ་དག་སྣང་ཟེར་ན་དང་གཅིག་གིས་གཅིག་ལ་ཡི་རང་ཟེར་ན་གཅིག་གིས་གཅིག་ལ་གུས་ཞབས་ཡོང་ཡ་དེ་ཏན་ཏན་གྱི་ཡོང་གི་འདུག་ཆོས་ཚོགས་ཁག་ལ་ཆོས་ཚོགས་ལ་ཚོགས་འདུ་ལ་ཕྱིན་པ་ཡིན་ན་ཧ་ཅང་གི་ད་གཏམ་བཤད་བྱས་ནས་མཐའ་མ་གྲོས་ཆོད་བཞག་ནས་དེ་གྲུབ་འབྲས་ད་ཇི་ཞིག་ག་འདྲས་ཐོན་མི་འདུག་ཧ་གོ་གི་ཡོད་མ་རེད། ཡིན་ན་གཅིག་གིས་གཅིག་ལ་མི་ངོ་ཤེས་ཞལ་མཇལ་གཅིག་གཅིག་གིས་གཅིག་ལ་གྲོགས་པོ་ཆགས་དུས་སྐབས་སུ་ལ་ད་སྐྱོན་འཛུགས་བྱེད་དགོས་ན་ཁག་པོ་ར། སོ་སོ་སོ་གྲོགས་པོ་ལ་སྐྱོན་འཛུགས་བྱེད་རེས་བྱས་ན་མི་དེ་ཡག་པོ་ཅིག་མ་རེད། དེ་ཡིན་དུས་སྐབས་སུ་ལ་གཅིག་གྲོགས་པོ་ཅིག་ཆགས་ཚར་དུས་དེ་སྐྱོན་འཛུགས་བྱེད་ཀྱི་མ་རེད། ག་ལེ་ག་ལེ་ཁོའི་གི་ཆོས་ཁོའི་གི་ལྟ་བ་ཁོའི་གི་གྲུབ་མཐའ་ཁོའི་ལྷ་ཁོའི་བླ་མ་དེ་ཚོ་ཁོའི་གི་ལུགས་སྲོལ་དེ་ལ་དེ་སྐྱོན་འཛུགས་ཙང་བྱེད་ཀྱི་མ་རེད། དེ་མ་བྱེད་དུས། དཔེར་ན་བཟའ་ཚང་གཉིས་ཅིག་ཡོད་ན། ཁོ་ཆོས་ལུགས་དེ་ཆོས་ལུགས་གཅིག་གཉིས་ཀ་གི་ལྟ་བ་ཁོ་གཅིག་གིས་གཅིག་ལ་གུས་ཞབས་བྱས་བསྡད་བསྡད་ན། ཁོ་ཚེ་གཅིག་ལ་བསྡད་ཐུབ་ཀྱི་འདུག་དེ་མ་གཏོགས་ཆོས་བརྒྱུད་མི་འདྲ་བ་ཆོས་ལུགས་མི་འདྲ་བ་གཉིས་ཅིག་ཁོ་དེ་ང་ལ་ཁོའི་འགྲོ་ཁོའི་ལྷ་ཁང་མཆོད་ཁང་དེ་ལ་ལོག་ཞེས་ངའི་མཆོད་ཁང་ལ་བཟའ་ཚང་གཉིས་ཡིན་ན་མཆོད་ཁང་གཉིས་བྱས། མཆོད་ཁང་འགྲོ་གཉིས་མཆོད་བཤམས་གཉིས་བྲིས་དགོས་ཀྱི་འདུག་དེ་ནས་ག་ལེ་ག་ལེ་ཁོང་གཉིས་ཁ་འཐོར་ཡ་རང་རེད་དེ། འོ་དེ་འདྲའི་བྱེད་དུས་ག་ང་ཚོ་ཚང་མ་ཐམས་ཅད་ང་རང་ཡིན་ན་ཆོས་ཚོགས་ཁག་མང་པོ་བཅར་བ་ལ་བརྟེན་ནས་ཅིག་རིས་སུ་མ་ཆད་པའི་གི་བླ་མ་སྤྲུལ་སྐུ་ད་དགེ་བཤེས་དེ་འདྲའི་གི་དེ་འདྲའི་མང་པོ་ཅིག་གི་ཞལ་འདྲིས་ཆེན་པོ་བྱུང་བ་ལ་བརྟེན་ནས་དཔེ་མི་སྲིད་ཀྱི་ད་ཕན་ཐོགས་རེ་ཅིག་ཡོང་གི་འདུག་འོ་དེ་འདྲའི་ཡིན་དུས་སྐབས་སུ་ང་ཚོ་འདི་གི་དགོས་པ་དང་རྒྱུ་མཚན་དེ་ཚོ་དཔེ་ཆེན་པོ་འདུག་བསམ་གི་འདུག་དེ་ག་ནང་བཞིན་གྱི་ད་གཡུང་དྲུང་བོན་ཕྱོགས་ལ་ཆ་བཞག་ན་མང་པོ་ཅིག་གིས་ད་དེ་སྔ་གོ་མྱོང་མེད་འགྲོ། མཐོང་མྱོང་ཡོད་རྒྱུ་མ་རེད། ལྷག་པར་དུ་ཅིག་བོད་སྔ་མ་ལ་ཡིན་ན་ད་བོན་པོ་ཟེར་དུས་སྐབས་སུ་ཕལ་ཆེར་ཅིག་ཤ་ར་ཟ་ཁྲག་ར་འཐུང་ད་ཅིག་དེ་འདྲའི་རེ་ཅིག་བསྡད་འགྲོ་བསམ་བསམ་རེ་ཅིག་མ་རེད། ཁོ་ཚོ་ཁོ་དེ་འདྲའི་རེ་ཅིག་བཅག་དུས་རྔ་རེ་ཅིག་བརྡུང་ནས་བསྡད་འགྲོ་བསམ་བསམ་ལ་ཅིག་ད་དེ་འདྲའི་ད་དེ་འདྲའི་མང་པོ་ལོ་རྒྱུས་ནང་འདུག་ཨ། བོན་པོ་གི་རྔ་བོ་ཆེ་ནང་བཞིན་དོན་དེ་ནི་ཁོ་སྒྲ་ཆེ་ཀྱང་དོན་སྙིང་དོན་སྟོང་པ་ཟེར་དེ་འདྲའི་གི་མ་ཡིན་ཟེར་དེ་འདྲའི་ཡོད་རེད། བོན་པོ་རྔ་ཆེན་པོ་ཡོད་དེ་ཡོད་རེད། ད་ཡིན་ན་ང་ཚོ་སྐབས་སུ་བོན་པོ་གཡུང་དྲུང་བོན་འདི་ལ་གཞུང་པོད་ཆེན་ལྔ། མདོ་མཛོད་འདུལ་བ་ཚད་མ་རྣམ་འགྲེལ་བཞི། བླ་མེད་ཕར་ཕྱིན་ཤེས་རབ་ཐེག་པ་ལྔ་ཟེར། ད་སྟོན་པ་སངས་རྒྱས་ཀྱི་མཛད་རྣམ་རྒྱས་པ་དྲི་མ་མེད་པའི་གཟི་བརྗིད་ནང་ལ་དེ་འདྲ་གསུངས་པ་རེད། མདོ་མཛོད་འདུལ་བ་ཚད་མ་རྣམ་འགྲེལ་བཞི། བླ་མེད་ཕར་ཕྱིན་ཤེས་རབ་ཐེག་པ་ལྔ་ཟེར། ད་དེ་ཚོ་ལ་ཡིན་ན་ད་ང་ཚོ་ད་ལྟ་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་འདི་ལ་ཡིན་ན། ད་ཅིག་བརྗོད་བྱ་མདོ་དང་སྔགས་དང་རྫོགས་ཆེན་མ་ཚད་པའི་གི་བཅུ་ཕྲག་རིག་པའི་གི་གནས་དེ་མ་ཚད་པའི་གི་འདོན་རྟ་དབྱངས། ད་ཁོ་དེ་ཚོ་རིགས་དེ་ཚང་མ་ཐམས་ཅད་ཀྱི་ད་ཅིག་དངོས་གནས་དོ་སྣང་ཡོད་མཁན། ཧུར་བརྩོན་ཡོད་མཁན། བརྩོན་འགྲུས་ཡོད་མཁན་ཅིག་གི་སློབ་མ་ཅིག་ཡིན་ན། ཁོ་དགེ་བཤེས་བཏང་ཚར་དུས་ཀྱི་ཡོན་ཏན་ཕུན་སུམ་ཚོགས་བསྡད་ཡོད་རེད་ད། ད་ཁོ་གཡུང་དྲུང་བོན་ཆ་ཚང་ཡོད་དེ་ཁོའི་རྒྱུད་ལ། ད་ཁོ་དོ་སྣང་མི་བྱེད་མཁན་ཅིག་ན་ལོ་15 16 20བསྡད་པ་ཡིན་ན་སྟོང་པ་རང་རེད། འོ་དེ་འདྲ་ཡིན་དུས་ཀ་འདི་གི་ད་ཅིག་སློབ་ཚན་ཁག་དེ་དེ་འདྲ་ཅིག་རེད། དེ་ག་ནང་བཞིན་གྱི་ད་ཅིག་ང་ཚོ་ན་ཅིག་ག་ཟེར་ང་རང་ཚོ་གཅིག་གཅིག་ལ་སྐབས་རེ་ད་སྟོན་པ་གཤེན་རབ་ཟེར་དུས་སྐབས་སུ་ལ་ག་འདྲ་ཡིན་ན་བསམ་བསམ་འདྲ་བོ་ཅིག་ད་ལོ་རྒྱུས་ཆུང་ཆུང་ཁ་ཤས་ནང་ལ་འགྲེལ་བཤད་འདྲ་མི་འདྲ་མང་པོ་བརྒྱབ་དེ་རེད། དེ་ང་རང་ཚོ་ཚང་མ་ཡོད་རེད། ཕར་ཚུར་འདྲ་མི་འདྲ་ད་ཡིན་ན་ང་ཚོ་གི་ལེགས་པའི་གི་ཆ་དང་ག་སོ་གཅིག་ང་ཚོ་མཐུན་ག་སོ་མཐུན་ལམ་ལ་ཕན་པའི་གི་ཚིག་འདི་ཚོ་དེ་བེད་སྤྱོད་བྱེད་ཐུབ་པ་ན་ཡང་རང་བཞིན་གྱི་མཐུན་ལམ་ཡོང་གི་རེད། དཔེར་ན་ཆ་བཞག་པ་ན་བཀའ་ཆེམས་ཀ་ཀོལ་མ་ཟེར། བཀའ་ཆེམས་ཀ་ཀོལ་མ་ཟེར་དུས་ཡིན་རྒྱུ་རྒྱལ་པོ་སྲོང་བཙན་སྒམ་པོ་གི་བཀའ་ཡིན་གསུངས། ད་དེའི་ནང་ལོགས་ལ་དེ་ཡང་བོན་སྟོན་པ་གཤེན་རབ་མི་བོ་ཡང་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པར་སྤྲུལ་པ་ཡིན་ཏེ་གསུངས་རེད། དེ་ཡང་ཚེ་ལོ་སྔོན་བསྐལ་པ་ཚེ་ལོ་20000་ཐུབ་པའི་དུས་སུ་སངས་རྒྱས་འོད་སྲུང་གི་བསྟན་པ་དར་ནས་ཡུན་དུ་གནས། དེ་ནུབ་པའི་གི་ཤུལ་དུ། ག་ཟེ། ཤཱཀྱ་ཐུབ་པའི་གི་བསྟན་པ་མ་ཤར་བའི་སྐབས་དེར། དེ་ནི་སེམས་ཅན་ཐམས་ཅད་ཉོན་མོངས་པ། ཉོན་མོངས་ཤིང་སྡུག་བསྔལ་བ་ལ་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་གི་ཐུགས་རྗེ་གིས་དེ་ནི་ནུབ་ཕྱོགས་འོལ་མོ་ནུབ་ཕྱོགས་ཞང་ཞུང་གི་ཡུལ་དུ་སྟོན་པ་གཤེན་རབ་མི་བོ་སྐུ་སྤྲུལ་ཟེར་འདུག་དེ་ཡིན་དུས་སྐབས་སུ་ལ་དེ་ནང་ལ་གསུངས་རེད། དེས་ན་གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་གསུངས་འདུག་ད་འདི་བཀའ་ཆེམས་ཀ་ཁོལ་མ། དེ་སྟོན་པ་གཤེན་རབ་འདྲ་བོ་ཙོག་ཏུ་ལྟ་བ་ན་དེ་ནི། འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་དེ་ལ་ཙོག་ཏུ་ལྟ་བ་འདྲ་བོ་ཆགས་འདུག་བོ་རོ། ད་འདི་འདྲ་བོ་རེད། འོ་དེ་ཡིན་དུས་སྐབས་སུ་ལ་ང་ཚོ་མཐུན་ཕྱོགས་དེ་སྒྲུབ་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ད་བོན་པོའི་གི་ངོས་ནས་ཡིན་ན་ཡང་སྟོན་པ་བཅོམ་ལྡན་འདས་ནི་སྟོན་པ་གཤེན་རབ་རང་གི་རྣམ་ཐར་ནང་ལ་གསུངས་འདུག་རེད། དོན་ལྡན་ཨ་ཞང་གསང་བ་འདུས་པ་ཉོན། བདག་ཉིད་མྱ་ངན་འདས་ཤུལ་དུ། དེ་ནི་ཚེ་ལོ་80་ཐམ་པའི་དུས། ལྷ་བུ་དམ་པ་རྟོགས་དཀར་ཁྱོད། དེ་ནི་ཁོ། འདི་ནི་འཛམ་གླིང་ལྷོ་ཡི་ཕྱོགས། རྒྱ་གར་ཝཱ་ར་ཎ་སི་བྱ་བ་རུ། དེ་ནི། རྒྱ་གར་ང་མིན་ཆོས་པོའི་བོན་གྱུར་པའི། ང་མིན་ཆོས་པོ་ང་འདི་གསུངས་རེད། ང་མིན་ཆོས་པོའི་གྱུར་པ་ཡི། བོན་ལ་ཆོས་ཞེས་ལོག་པའི་གླུ། དེ་ནི་ཁོ། ཡང་དག་ཆོས་ཞེས་བྱ་བར་འགྱུར་གསུངས། དེ་བྱེད་དུས་སྐབས་སུ་ལ་ད་ལྷ་བུ་དམ་པ་རྟོགས་དཀར་ནི་སྟོན་པ་གཤེན་རབ་ཀྱི་སྤྲུལ་པ་ཡིན་གསུངས། སྟོན་པ་གཤེན་རབ་ཀྱིས་མངགས་པའི་གི་དེ་འདྲའི་གི་ཡིན་གསུངས། སྟོན་པ་ཡིན་གསུངས། དེ་ད་སངས་རྒྱས་ཡིན་གསུངས། དེ་ཡིན་དུས་སྐབས་སུ་ལ་སྐྱབས་སུ་འགྲོ་དང་འགྲོ། བོན་པོ་འདྲ་བོ་ཆ་བཞག་ན་ཕྱོགས་བཅུ་གི་སངས་རྒྱས་དུས་གསུམ་གྱི་སངས་རྒྱས་མདོར་ན་སྤངས་རྟོགས་ཀྱི་དེ་ནི་ཁོ། སྤངས་རྟོགས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་སངས་རྒྱས་ག་འདྲས་ཅིག་ན་སྣ་རིང་པོ་ཡོད་ན་འདྲ་སྣ་ཐུང་ཐུང་ཡོད་ན་འདྲ་མགོ་ལེབ་ལེབ་ཡོད་ན་འདྲ་མགོ་བཙུགས་བཙུགས་ཡོད་ན་འདྲ་གང་ལྟར་མགོ་སེར་པོ་ག་འདྲས་ཅིག་ཡིན་པ་ན་སངས་རྒྱས་ཡིན་ཚད་ལ་ཕྱག་འཚལ་བ་མ་གཏོགས་འདི་སངས་རྒྱས་ལ་ཕྱག་མི་འཚལ་འདི་སངས་རྒྱས་ཕྱག་འཚལ་གི་ཟེར་དུ་ཡོད་མ་རེད། དེ་ཡིན་དུས་ག་སྟོན་པ་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པ་ལ་ནི་སྐྱབས་སུ་བཟུང་སྟེ་གསུངས། དེ་འདྲ་ཡིན་དུས་ང་རང་ཚོ་ན་ཕན་ཚུན་དག་སྣང་སྦྱང་ཡ་ཟེར་དུས་ག་དུས་ཚོད་ལོ་རྒྱུས་དུས་ཚོད་ན་ཤེས་པ་ཡིན་ན། རང་བཞིན་གྱིས་ད་དད་པ་ཞིག་དང་ཡི་རང་ཞིག་དང་དེ་ལ་སྐུར་འདེབས་དང་སྒྲོ་འདོགས་རྩ་ནས་བྱེད་ཀྱི་མ་རེད་བསམ་འདུག་ལྷག་པར་དུ་ད་ང་རང་ཚོ་ཅིག་ག་ཟེ་བོན་དང་ཆོས་གཉིས་ཀྱི་འབྲེལ་བ་འདྲ་བོ་དེ་ག་འདྲས་ཆགས་དགོས་རེད། ད་དཔེར་ན་རྙིང་མ་འདྲ་བོ་ཆ་བཞག་ན་ད་ཆོས་བརྒྱུད་བཞི་ལྔ་ནང་ནས་དང་ཤོས་དེ་རེད། ད་རྙིང་པ་སྔ་འགྱུར་རྙིང་མ་འདྲ་བོ་ཆ་བཞག་ན་བོན་པོ་གི་ད་རྫོགས་ཆེན་གྱི་ལྟ་བ་དེ་ད་ཕལ་ཆེར་གཅིག་པ་རེད། བརྒྱུད་པའི་གི་བླ་མ་དང་ད་གཅིག་གི་མཐའ་དང་བརྡ་དང་ཐ་སྙད་ཀྱི་ཁྱད་པར་སོ་སོ་མ་གཏོགས་ལྟ་བའི་གི་ངོས་ནས་གཅིག་པ་རང་ཆགས་བསྡད་ཡོད་རེད། མ་ཟད་པའི་གི་ད་ལོ་ཆེན་བཻ་རོ་ཙ་ན་རེད། དེ་ག་ནང་བཞིན་གྱི་སློབ་དཔོན་པདྨ་འབྱུང་གནས་ལོ་ཆེན་བཻ་རོ་ཙ་ན་དང་པོ་ཁོ་རང་བོན་པོ་རེད། དེ་ག་ནང་བཞིན་གྱི་སློབ་དཔོན་པདྨ་འབྱུང་གནས་ནི་བོན་པོ་གི་བོན་ཕྱོགས་ནས་ན་འདོད་ཚུལ་ལོ་རྒྱུས་བཤད་ཚུལ་ཁ་ཤས་ཡོད་རེད་དེ། སྔ་རྒྱལ་གྱི་དབང་དུ་བྱས་ན་བླ་ཆེན་དྲན་པ་རྣམ་རྒྱལ་གྱི་སྲས། ཁོང་ལ་སྲས་མཚེ་མ་གཉིས་འཁྲུངས། སློབ་དཔོན་ད་ཁོ་པདྨ་མཐོང་གྲོལ་དང་ཚེ་དབང་རིག་འཛིན་ཟེར་གཉིས་འཁྲུངས་དེ་ཡིན་ཟེར་དགོས་རེད། དེ་ཡིན་དུས་བོན་པོ་གི་མང་པོ་ཅིག་གི་བཛྲ་སིདྡྷི་འདོན་མཁན་ཡང་མང་པོ་ཡོད་རེད། དེ་འདྲས་རེད། དེ་ཡིན་དུས་ག་ཚོད་ལ་དེ་ཚོ་ལ་འབྲེལ་བ་ཆགས་དེ་འབྲེལ་བ་མ་ཆགས་པའི་གི་རྙིང་མ་གི་མཁས་པ་སོ་དང་ཟུར་དང་གནུབས་གསུམ་ཡོད་རེད། དེའི་ནང་ནས་ག་དེ་ནི་ཟུར་དུ་དང་ཟུར་པོ་ཆེ་ཤཱཀྱ་རྒྱལ་མཚན་ཟུར་པོ་ཆེ་དེ་ཚོ་ཡིན་ན། བོན་པོ་གི་དེ་ནི་གི་བླ་མ་གཤེན་རྒྱ་ལྷ་རྩེ་ཟེར་དྲུང་ནས། བོན་བཀའ་བརྒྱུད་སྐོར་བཞི་ཟེར་སྙན་བརྒྱུད་བཀའ་བརྒྱུད་སྐོར་བཞི་ཟེར་དུས་རྫོགས་པ་ཆེན་པོ་ཞང་ཞུང་སྙན་བརྒྱུད་ཟེར་དུས་ཚོད་ཀྱི་བོན་དུ་སོ་སེམས་ཡིན་ཟེར་ནས་ཁོ་རང་གི་ལོ་རྒྱུས་ན་ཡོད་རེད། དེ་དུས་ང་ཚོ་ཚང་མ་ཐམས་ཅད་ཀྱི་འབྲེལ་བ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་བཀའ་བརྒྱུད་པ་འདྲ་བོ་ཆ་བཞག་པ་ཡིན་ན། ད་ཤངས་པ་བཀའ་བརྒྱུད་མཁས་གྲུབ་ཁྱུང་པོ་རྣལ་འབྱོར་ནི་ཁོ་རང་གི་ཡབ་གཞིས་བོན་པོ་རེད། ཁྱིམ་ཚང་བོན་པོ་རེད། བོན་པོ་གི་གདུང་རྒྱུད་བོན་པོ་གི་ཁྱིམ་ལ་འཁྲུངས་རེད། བོན་པོའི་ཁྱིམ་ལ་འཁྲུངས་པས་མ་ཚད་ཀྱི་བོན་པོ་གི་དེ་ནི་ཁོ་བླ་མ་འཁྲུངས་ནས་ཀྱི་དེ་ནི་བོན་པོ་གི་འདོན་ཕྱག་ལེན་མང་པོ་བསྐྱངས་འདུག་དེ་ག་ནང་བཞིན་གྱི་ད་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་འདི་གི་དུས་གསུམ་མཁྱེན་པ། ད་ཀརྨ་པ་སྐུ་ཕྲེང་དང་པོ་རབ་བྱུང་གཉིས་པའི་ནང་འཁྲུངས་ཡོད་འགྲོ། དེ་ཚོ་ཡིན་ན་ཀརྨ་ཀམ་ཚང་ཟེར་ཏེ་ཀམ་ཚང་ཟེར་དུས་བོན་གྱི་གི་གདུང་རྒྱུད་ཁོ་རང་དེ་ཚོ་ཡིན་ན་དེ་ནི་ཁོ་བོན་གཞིས་ཡིན་གསུངས་རེད། བོན་གྱི་ཁྱིམ་གཞིས་ཡིན་གསུངས་དགོས་རེད། དེའི་ཀམ་ཚང་དེའང་ད་ལྟ་ད་སྨན་རིའི་གི་མཁན་ཆེན་ཉི་མ་བསྟན་འཛིན་ཟེར་མཁན་རབས་22པ་དེ་དེ་ཡིན་ན་རྩ་གསུམ་པ། ཁོ་རང་ཡིན་ན་ཀམ་ཚང་པ་དེ་གི་རང་རྣམ་ནང་ལོགས་ལ་དཔེ་རྒྱས་པ་རེད། ཁོང་རང་ཚོ་དེ་ནི་ཀརྨ་པ་དང་དེ་ནི་ཁོ་སྨན་རིའི་གི་ད་ལྟ་ཀམ་ཚང་པ་དུ་ཚང་མ་འབྲེལ་བ་ག་འདྲས་གནང་གི་ཡོད་པ་གཅིག་ལ་དོན་གནོད་པ་བར་ཆད་བྱུང་དུས་གཅིག་གིས་གཅིག་ལ་དེ་ནི་ཁོ་ཞབས་བརྟན་མཛད་རོགས་བྱེད་དེ་འདྲས་གི་ད་ཐུགས་ཕུང་དོང་གྲོགས་དེ་འདྲས་གི་གནང་བསྡད་པ་མང་པོ་རེད། དེ་ག་ནང་བཞིན་གྱི་ད་བཀའ་བརྒྱུད་རེད། དེ་ག་ནང་བཞིན་གྱི་ད་ས་སྐྱ་པ་རོང་སྟོན་ཤེས་བྱ་ཀུན་རིག་ད་ ད་རོང་སྟོན་ཤེས་བྱ་ཀུན་རིག་ཟེར་ན་འདྲ། ད་ང་ཚོ་རེ་འགའ་ནང་ལོགས་རོང་སྟོན་ཤཱཀྱ་རྒྱལ་མཚན་མ་རེད། ཨོ་དེ་དེ་གཅིག་པ་རེད། ད་ཁོ་གཅིག་རེད། དེ་ཚོ་ཡང་ཁོ་རང་རྒྱལ་རོང་འཁྲུངས། རྒྱལ་རོང་འཁྲུངས་དུས་སྐབས་སུ་ལ་དེ་ནས་ཁོ་ཡབ་གཞིས་ཚང་མ་བོན་པོ་ཡིན་གསུང་གི་རེད། ཨོ་དེ་འདྲས་རེད། དེ་མ་ཟད་པའི་གི་དཔལ་ལྡན་ས་སྐྱ་པ་དང་བོན་པོ་འདྲ་བོ་བྱས་ན་སྔར་འདྲ་བོ་ན་དེ་ནི་བོན་པོ་གི་སློབ་གཉེར་པ་དགེ་འདུན་པ་མང་པོ་ཅིག་གིས་བོད་ནཱ་ལེནྡྲ་དེ་ཚོ་ལ་ས་སྐྱ་པའི་གི་ཆོས་སྒོར་ཞུགས། དེ་ཚོ་གི་སློབ་སྦྱོང་བྱས། དཔེར་ན་མཁན་ཆེན་ཉི་མ་བསྟན་འཛིན་དང་སྨན་རིའི་མཁན་རབས་23པ་དེ་ཁོ་རང་གི་ས་སྐྱ་ནང་ལོགས་ལ་གཞུང་ཆེན་སྦྱངས། དེ་ནས་ཚུར་སླེབས། སྨན་རི་ལ་ཕེབས། ད་དེ་འདྲའི་བྱེད་དུས་གང་ལྟར་གཅིག་གིས་གཅིག་ལ་གོ་ས་སྔ་མ་ནས་དེ་འདྲའི་གི་འབྲེལ་བ་ཡོད་བསྡད་པ། དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ད་ཇོ་ནང་པ་རེད། དེ་ནས་ཅིག་ག་ས་ག་ལ་ད་ང་རང་ཚོ་ཡིན་ན་རྒྱལ་བ་ཇོ་ནང་པ་ན་དེ་ནས་ཁོ་ཀུན་དགའ་ཐུབ་བསྟན་རྒྱལ་མཚན་ཟེར་ཁོ་རང་ཡིན་ན་དེ་ནས་ཡབ་གཞིས་བོན་བརྒྱུད་ཡིན་ལབ་འདུག་དེ་ཡབ་གཞིས་ཚང་མ་ཐམས་ཅད་བོན་བརྒྱུད་ཡིན་ཟེར། དེ་ག་ནང་བཞིན་གྱི་རི་བོ་དགེ་ལྡན་པ་ཆ་བཞག་ན་ད་འདིར་རི་བོ་དགེ་ལྡན་པ་རུ་བྱས་ན་རྒྱལ་དབང་བསོད་ནམས་རྒྱ་མཚོ་སྐུ་ཕྲེང་གསུམ་པ་རེད། རྒྱལ་དབང་སྐུ་ཕྲེང་གསུམ་པ་རེད། ཁོ་རང་གི་ཡབ་གཞིས་བོན་པོ་རེད། པཎ་ཆེན་སྐུ་ཕྲེང་བརྒྱད་པ། པཎ་ཆེན་སྐུ་ཕྲེང་བརྒྱད་པ་ནི་ཁོ་རང་ཡབ་གཞིས་བོན་པོ་ཡིན་པས་མ་ཚད་པའི་གི་བོན་པོ་གི་གདུང་རྒྱུད་ནང་ནས་རྩ་ཆེ་ཤོས་བྱེད་ག་ཅིག་གྲུ་ཚང་ཟེར་དེ། གྲུ་ཚང་ཟེར་དེ་དེ་གི་གྲུ་ཡི་གདུང་ལས་འཁྲུངས་པ་རེད། དེ་ཡིན་དུས་སྐབས་སུ་ལ་ད་ཅིག་ང་ཚོ་ཚང་མ་ཐམས་ཅད་ག་ཟེར་ཅིག་ཆོས་བརྒྱུད་གཞན་པ་གི་ད་ཐོག་མ་དབུ་བཙུགས་མཁན་དེ་མང་ཆེ་ཁྱིམ་ཚང་དེ་བོན་པོ་རེད་དོ། ཡབ་དེ་བོན་པོ་བྱས་རེད་དོ་ར། བུ་དེ་ཁ་ཁ་རེ་བྱས་མ་གཏོགས་ན་གང་ལྟར་ང་རང་ཚོ་ཚང་མ་ཐམས་ཅད་ཕ་དང་བུ་གི་འབྲེལ་བ་ཆགས་འདུག་ད། དེ་ཡིན་དུས་སྐབས་སུ་ལ་ཕ་གིས་བུ་ངོས་འཛིན་བྱས། བུ་གིས་ཕ་ངོས་འཛིན་བྱས། ད་ཁོ་དེ་ཁོ་གཅིག་གཅིག་ལ་གུས་ཞབས་བྱས། བུ་ཡིན་ན་ཕ་ལ་ཞབས་ཕྱི་ཞུ་དགོས་རེད་ལ། ཕ་ཡིན་ན་བུ་ལ་བརྩེ་དུང་དང་བྱམས་པ་སྒོམ་དགོས་ཀྱི་རེད། དེ་ཡིན་དུས་གཅིག་གིས་གཅིག་ལ་སྡང་བ་བྱེད་དགོས་ཡ་ད་རྒྱུ་མཚན་རྩ་ནས་ཡོད་མ་རེད་བསམ་འདུག་ད་དེ་ཡིན་དུས་སྐབས་སུ་ལ་ད་ང་ཚོ་ལོ་རྒྱུས་དེ་ལ་དེ་འདྲས་བལྟས་པ་ཡིན་ན། དེ་ཡིན་དུས་སྐབས་སུ་ཚང་མས་ཀྱི་ཅིག་ག་ཟེར་མ་འོངས་པ་ལ་ན་མུ་མཐུད་ནས་ང་ཚོ་བགྲོ་གླེང་འགྲོ་ཐུབ་ན་ད་ཅིག་དགེ་མཚན་ཆེན་པོ་ཡོད་པ་དང་། མ་ཟད་པའི་གི་ཅིག་གི་གཅིག་གིས་གཅིག་ལ་ང་རང་ཚོ་ཕན་ཚུན་གཅིག་གིས་གཅིག་ལ་དེ་ནས་ཁོ་ག་སོ་ཅིག་སྐྱོན་འཛུགས་མི་བྱེད་པ། ལྷག་པར་དུ་དེང་སང་དུས་རབས་21པའི་འདི་ལ་དེ་ནས་ཁོ་ཚན་རིག་གི་ད་ཅིག་གི་ལག་རྩལ་འདྲ་བོ་དང་དེ་གི་དངོས་པོ་གི་དེ་གི་ཤུགས་ཆེན་པོ་ཡོད་དུས་སྐབས་སུ་ལ། འདྲ་མི་འདྲ་ཅིག་བཟང་བ་བྱས་ན་ཧ་ཅང་གི་གོ་རྒྱུ་ཚོར་རྒྱུ་མེད་དེ་ཀྱོག་དང་། ངན་པ་བྱས་ན་སྐར་མ་གཅིག་སེ་ཀན་གཅིག་འདྲ་བོ་དང་དེའི་ནང་ལ་འཛམ་བུ་གླིང་ཁྱབ་འགྲོ་ཡ་དེ་འདྲ་ཡོང་གི་འདུག་ད་ང་རང་ཚོ་ཆ་ནས་ཕལ་ཆེར་འདིའི་ནང་ལོགས་ལ་བགྲོ་གླེང་ད་ཅིག་ཟབ་པོ་བྱས་བཟང་ཕྱོགས་རྐྱང་རྐྱང་བཤད་བསྡད་དུས་ཞེ་དྲག་ཞེ་དྲག་དར་ཁྱབ་འགྲོ་གི་མ་རེད། ད་ཅིག་ཆོས་བརྒྱུད་ཆོས་ལུགས་གཅིག་གི་ཕར་ལ་སྐྱོན་འཛུགས་བྱེད་རེས་བྱས་དང་། སང་ཉིན་དྲ་རྒྱ་ནང་ལོགས་ལ་ཁོ་མི་སྟོང་ཕྲག་རེ་དང་ཁོ་ལམ་སང་ཁོ་འགྱུར་འགྲོ། ད་དེ་འདྲ་ཟེར་ང་རང་ཚོ་གི་ལོ་འདི་གི་གསར་འགྱུར་ནང་ལ་སྡུག་ག་སྡུག་ག་མ་གཏོགས་ཅིག་ལ་ནི་ཡག་ག་དེ་རྩ་ནས་བཤད་མི་ཐུབ། ཡག་ག་དེ་བཤད་ན་མི་དོ་སྣང་བྱེད་དགོས་ཟེར་མ། སྡུག་ག་དེ་བྱེད་དུས་དོ་སྣང་ཆེན་པོ་བྱེད། ང་ཚོ་བོད་ཀྱི་བོད་པའི་གི་ཡུ་ཊུབ་པ་དེ་འདྲའི་མང་པོ་ཡོད་ཟེར། གློག་བརྙན་བཟོ་མཁན་དེ་ཚོ་ཡིན་ན་ཁོ་རང་ཚོ་ཡིན་ན་ཅིག་ཅིག་ག་རེ་སྡུག་ག་དེ་རྩལ་དུ་བཏོན། དེ་ལམ་སང་བླ་མ་གཅིག་ལ་སྡུག་ག་གཅིག་ལབ། བླ་མ་དེ་གི་བྱེད་སྟངས་བྱས། གྲྭ་བ་དགེ་འདུན་པའི་གི་སྡུག་ག་གཅིག་རྣམ་འགྱུར་སྡུག་ག་གཅིག་སྤྱོད་ལམ་སྡུག་ག་བྱས་ན་ལམ་སང་ཁྱབ་བསྒྲགས་བྱས། ཡག་པོ་གཅིག་སྒོམ་རྒྱབ་དེ་འགའ་དེ་འདྲ་བྱས་ན་མཐོང་ཡ་ཞེ་དྲག་མི་འདུག་འོ་དེ་འདྲ་ཡོད་དུས་སྐབས་སུ་ལ་ཚང་མས་གི་ད་ག་སོ་གཟབ་གཟབ་གནང་། ལྷག་པར་དུ་དྲ་རྒྱ་གི་ཁག་དེ་ཚོ་ལ་གཅིག་གིས་གཅིག་ལ་སྐྱོན་འཛུགས་མི་བྱེད་པ། དངོས་གནས་བྱས་ན་ཁོ་རང་ཚོ་གི་དེ་གི་ཆོས་བརྒྱུད་ཆོས་ལུགས་རེ་རེ་གི་དེ་གི་མཚོན་པ་ངོ་མཚོན་གི་མ་རེད་དེ། ཡིན་ན་ཆོས་ལུགས་བྱེ་བྲག་པ་ཅིག་གི་དཔེར་ན་བོན་པོ་རུ་དྲ་རྒྱ་ནང་འཛུལ་ཐོན་མཁན་གཡུང་དྲུང་ལབ་མཁན་ཅིག་ཡོད་ན་ཁོ་བོན་པོ་ཡིན་ཤག་ཤག་བྱས། བོན་པོ་སྡུག་རི་ནག་ཚད། བོན་པོ་དམར་མཆོད་ཕུལ་གི་རེད། བོན་པོ་ད་དེར་རྐྱང་རྐྱང་བཤད་གི་རེད་བ། ད་དེ་ནང་བཞིན་ས་སྐྱ་བཀའ་བརྒྱུད་རྙིང་མ་ག་རེ་ཡིན་ན་དེ་འདྲ་རེད། དེ་འདྲ་ཡིན་དུས་དེ་ཚོ་ལ་གཟབ་གཟབ་གནང་། དེ་གལ་ཤིན་ཏུ་གལ་ཆེན་པོ་རེད། དེ་མ་བྱས་པ་ཡིན་ན་ཅིག་གི་འོ་མ་ལ་ཁྲག་གི་ཐིགས་པ་བརྒྱབ་པ་ནང་བཞིན་གྱི་དེ་སྐྱོན་འཛུགས་སྐྱོན་དེ་ཡོང་གི་འདུག་ང་ཚོས་དཀའ་ལས་ཞེ་པོ་ཅིག་བརྒྱབ། ཅིག་གི་ག་སོ་ཆོས་ལུགས་དག་སྣང་བྱེད་ཡ། ཕན་ཚུན་ལ་མཐུན་ལམ་བྱེད་ཡ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་དེ་ནས་དངོས་གནས་ཅིག་གི་དགོངས་གཞི་བླ་ན་མེད་པ་དེ་འདྲ་གི་ད་གོ་ཡུན་རིང་པོ་ཅིག་གི་དེ་འདྲའི་དགོངས་པ་བཞེས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་དཀའ་ངལ་མང་པོ་རྒྱུ་དང་མི་དཀའ་ངལ་མང་པོ་ཅིག་བརྒྱབ། དེ་བརྒྱབ་པ་དེ་ལ་ང་ཚོ་གི་ཆུད་ཟོས་སུ་བཏང་པ་ཡིན་ན། མི་རེ་ཟུང་གི་ཆུད་ཟོས་བཏང་པ་ན་དཔེ་ཕངས་པོ་རེད། འཕྲོ་བརླག་རེད། དེ་ཡིན་དུས་ཚང་མས་གི་དགོངས་པ་བཞེས་རོགས་ཞེས། འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་མང་པོ་ཞུ་མ་དགོས་པ། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དབུས་པའི་གི་ རིས་སུ་མ་ཆད་པའི་གི་ད་ཆོས་བརྒྱུད་ཆོས་ལུགས་ཀྱི་ཁག་གི་བསྟན་བདག་བླ་མ་རེད། བླ་ཆེན་རྣམ་པ་རེད། དེ་ག་ནང་བཞིན་གྱི་དགེ་བའི་བཤེས་གཉེན་སྐྱེས་ཆེན་དམ་པ་དེ་དག་གི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བཞེད་དགོངས་ལྷུན་གྱིས་གྲུབ་པ་དང་། དེ་ག་ནང་བཞིན་གྱི་ང་རང་ཚོ་ཅིག་ཆོས་བརྒྱུད་ཆོས་ལུགས་རིས་སུ་མ་ཆད་པའི་བགྲོ་གླེང་འདི་མུ་ནས་མུ་མཐུད་དུ་ཡུན་ནས་ཡུན་དུ་གནས་པའི་གི་སྨོན་ལམ་ཞུ་ཡ་ཅིག་དང་། ལྷག་པར་དུ་ད་ད་ལན་འདི་གི་གོ་སྒྲིག་གནང་མཁན་གཙོ་བོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལྷན་ཁང་རེད། དེ་ག་ནང་བཞིན་གྱི་གདན་ས་སྨན་རི་གླིང་གི་ད་ལས་ཀྱི་སྣེ་མོ་གཏོགས་པ་རྣམས་ཀྱི་ཁྱེད་རྣམ་པ་གི་ཚང་མས་ཀྱི་ད་ཧ་རུབ་སྤུ་རུབ་བྱས་ང་ཚོ་འདི་ན་ཅིག་ས་ཁུག་ལུང་ཁུག་འདི་འདྲས་ཅིག་ལ་ཅིག་མཐུན་རྐྱེན་འཛོམས་པོ་ཡག་པོ་ཅིག་བྱུང་ཡོད་རྒྱུ་མ་རེད། དེ་ཡིན་ན་ད་གང་ལ་གང་ཐུབ་དེ་འདྲས་ཅིག་གི་ཞུ་ཐུབ་པ་དང་འདུ་ཚོགས་ཞུ་མཁན་འདི་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ།